སྙིང་ཉེ་བའི་ན་ཆུང་གྲོགས་པོ་ཚོ། ཁྱེད་ཚོ་བདེ་མོ་ཡིན་ན། དེ་ལྟར་ང་ཚོ་ཐུན་མོང་གི་མེ་ཏོག་གངས་ལྷ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། སྲོལ་རྒྱུན་རིག་གནས་ཀྱི་བྱེད་སྒོ་སྣ་ཚོགས་ནི་ན་ཆུང་བྱིས་པ་དག་ལ་མཚོན་ན་ཤིན་ཏུ་གལ་ཆེ་ལ། བྱེད་སྒོ་འདི་དག་བརྒྱུད་ནས་ན་ཆུང་བྱིས་པ་དག་གི་འབྲེལ་འདྲིས་ཀྱི་ནུས་པ་དང་། ཁ་ལག་འགུལ་བའི་ནུས་པ། ཀླད་པ་འགུལ་བའི་ནུས་པ་སོགས་ན་ཆུང་བྱིས་པ་དག་གི་ཕྱོགས་བསྡུས་ནུས་པ་སྐྱེད་སྲིང་ལ་ཕན་པ་ཆེན་པོ་ལྡན་པར་མ་ཟད། ན་ཆུང་བྱིས་པ་གི་རིག་གནས་འཚོ་བ་ཕུན་སུམ་ཇེ་ཚོགས་སུ་གཏོང་བར་དམིགས་ཏེ་བཏང་ངས། ཀོས་ནན་རྫོང་བྱིས་སྐྱོང་ཁང་བཞི་བ་གི་སྲོལ་རྒྱུན་རིག་གནས་བྱེད་སྒོ་དང་། ནང་སྒོས་སུ་ས་གནས་རང་གི་ལག་ཤེས་ཁྱད་པར་བ་གཟུགས་འདས་ཤུལ་བཞག་རིག་གནས་གཙག་དྲུབ་སྒྱུ་རྩལ་དང་བྲིས་སྒྲིག་གི་ལག་ཤེས་སྣ་ཚོགས་ཟིག་ན་ཆུང་བྱིས་པ་དག་གི་རྒྱུད་ལ་བཞག་དང་འཇོག་བཞིན་ཡོད་ནོ་གི། དེ་རིང་གི་ལེ་ཚན་འདིའི་ནང་ང་ཚོས་འདིའི་ཕྱོགས་ཀྱི་གནས་ཚུལ་ལ་རྒྱུས་ལོན་ཟིག་བྱེད་རྒྱུ་ཡིན། ཀོས་ནན་རྫོང་མང་ཆུ་གྲོང་རྡལ་བྱིས་སྐྱོང་ཁང་བཞི་བས་འབྲོག་ཁུལ་གྱི་བྱིས་པ་དག་ལ་སྤུས་ལེགས་ཀྱི་སྔོན་འགྲོའི་སློབ་གསོའི་རྨང་གཞི་ལེགས་པོ་ཞིག་བསྐྲུན་པ་དང་། བྱིས་པ་ཚོའི་འཚར་ལོངས་དང་འཕེལ་རྒྱས་ལ་རྨང་གཞི་རང་བཞིན་གྱི་སློབ་གསོའི་ཞབས་ཞུ་ཡག་པོ་ཞིག་འཁྱོངས་ཆེད། ལོ་ངོ་6་གི་འབད་བརྩོན་ལ་བརྟེན། 2021་ལོར་ཁུལ་རིམ་པའི་དཔེ་སྟོན་བྱིས་སྐྱོང་ཁང་གི་མཚན་སྙན་བསྩལ་བར་མ་ཟད། མང་ཆུ་གྲོང་རྡལ་བྱིས་སྐྱོང་ཁང་བཞི་བའི་སློབ་སྒྲུབ་རྩ་དོན་ནི། ན་ཆུང་བྱིས་པའི་དེ་རིང་གི་གནས་ཚུལ་ལ་ཡིད་གཟབ་ཀྱིས། མ་འོངས་པའི་འཕེལ་རྒྱས་ལ་རྒྱང་ལྟ་དང་། ན་ཆུང་བྱིས་པའི་ཚེ་གང་གི་འཕེལ་རྒྱས་ལ་རྨང་གཞི་ལེགས་པོ་བསྐྲུན་པ་ཞེས་པ་དེ་ཡིན། མང་ཆུ་གྲོང་རྡལ་བྱིས་སྐྱོང་ཁང་བཞི་བའི་སློབ་སྒྲུབ་དམིགས་འབེན་ནི། བདེ་ཐང་དང་། དཔལ་ཡོན། སྤྲོ་སྐྱིད་དང་། སློབ་ལ་སྤྲོ་བ་བཅས་ཡིན་པར་མ་ཟད། བྱིས་སྐྱོང་ཁང་འདིས་སྲོལ་རྒྱུན་དམངས་སྲོལ་གྱི་བྱ་འགུལ་མང་པོ་རྒྱུན་འཛིན་དར་སྤེལ་གྱིས། ན་ཆུང་བྱིས་པ་དག་ཡ་རབས་དང་ཚུལ་མཐུན། སྤྱོད་གཙང་གི་ལམ་དུ་སྐུལ་བར་སློབ་གསོའི་རྨང་གཞི་ལེགས་པོ་བསྐྲུན་བཞིན་ཡོད། དགེ་སློབ་ཡོངས་ཀྱི་ཐུན་མོང་གི་འབད་པར་བརྟེན། ས་གནས་འདིའི་རྟིང་མའི་མི་རབས་དག་གི་མ་འོངས་པའི་སློབ་གསོའི་ལམ་ཁར་རྨང་གཞི་ལེགས་པོ་བསྐྲུན་པ་དང་། བྱིས་པ་རེ་རེའི་རྒྱུད་ན་མངའ་བའི་ཁྱད་ཆོས་གསོ་སྐྱོང་ཐུབ་པ་དང་། སྲོལ་རྒྱུན་གྱི་མི་གཤིས་ཀུན་སྤྱོད་ལ་ཕན་པའི་སློབ་གསོ་དག་འཛིན་སྐྱོང་སྤེལ་གསུམ་གྱིས། ས་གནས་ཀྱི་རིག་གནས་སློབ་གསོ་ཕུན་སུམ་ཇེ་ཚོགས་སུ་གཏོང་བར་ཕྱར་བ་གྲུ་འདེགས་ཀྱི་ནུས་པ་ཐོན་བཞིན་ཡོད། བྱིས་སྐྱོང་ཁང་འདི་གི་སློབ་སྒྲུབ་ཀྱི་ཁྱད་ཆོས་གཙོ་བོ་བཤད་རྒྱུ་ན། ད་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ། ཁྱད་པར་དུ་ས་གནས་ཀྱི་རིག་གནས་སྦྲ་ནག་དང་རྩམ་པ། གཙག་དྲུབ། ཨར་རྩེད་ལ་སོགས་པ་བརྗོད་བྱ་བྱས་ཏེ་དང་། བདེ་ཐང་དང་སྐད་ཆ། སྤྱི་ཚོགས། ཚན་རིག་སྒྱུ་རྩལ་སོགས་ཁྱབ་ཁོངས་ལྔ་དང་འབྲེལ་ཏེ་དང་། སློབ་མ་གི་སྤྲོ་སེམས་འདི་གཞི་རྩ་བཟུང་སྟེ་དང་ད་བསླབ་ཚན་སྒྲིག་གོ་ནི་དེ་མོ་ཟིག་རེད། བྱིས་སྐྱོང་ནང་འདི་མཚོན་ན། རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་རྒྱབ་སྐྱོར་གྱི་འོག་ནས་དགེ་རྒན་གྱི་སྡེབ་སྒྲིག་དང་། ད་ཕྱོགས་གང་ཅིའི་ཐད་ནས་ཆ་རྐྱེན་ཟིག་འཛོམས་པོ་ཟིག་ཡོད་ནོ་རྐྱེན་གིས། ད་བྱིས་སྐྱོང་ནང་གི་ཕྱི་གི་ཁང་ཁྱིམ་གྱི་འཛུགས་སྐྲུན་ལ། ཁོར་ཡུག་གི་མཛེས་བཀོད། ནང་གི་རྩེད་ཆས་ཀྱི་སྒྲིག་གཞི། སློབ་གསོ་གི་རྒྱུ་སྤུས་འདི་ཚང་མ་ཕྱོགས་གང་ཅིའི་ཐད་ནས་ད་འཕེལ་རྒྱས་ཆེན་པོ་ཟིག་བྱུང་ཡོད་ནོ་རྐྱེན་གིས། ད་ཐེངས་རྫོང་འདི་ཞིང་ཆེན་རིམ་པ་གི་ཡང་འདི་ལྟ་བཤལ་ལ་ཡང་ང་ཆོ་གདེང་འཇོག་ཚད་མཐོན་པོ་ཟིག་གནང་ཐལ། གྲོགས་པོ་ཆུང་ཆུང་ཚང་མ་སྔ་དྲོ་བདེ་ལེགས། ཡ། ཆི་དེ་ར་དེ་རིང་དགེ་རྒན་གི་ཐོག་ནོ་གི་བཟོ་སྟེང་འདི་གི་ལ་ཁ་འདི་ཆི་ཟིག་རེད་དྲ། མེ་ཏོག་མེ་ཏོག་འདི་ཆི་གི་ལས་ནི་རེད། ཨོ། མེ་ཏོག་འདི་འདི་ན་བཙག་དྲུབ་གི་ཁར་མ་ཁར་མ་བཙག་གི་ལས་ནི་རེད་ལ། དེ་ན་ཨོ་སྔོན་གི་བྱ་འགུལ་གི་ནང་ཆི་ཡིན་ན་ཨོ་ད་བཙག་དྲུབ་གི་བཙག་སྟངས་དང་དེ་གི་གོ་རིམ་དེ་དགོས་ནོ་གི་རྒྱུ་ཆ་ཚང་མ་མཉམ་གི་སློབ་སྦྱོང་ཡེད་བཏང་མོ་རེད་ལ། ཨོ་ཡིན་ན་ཆི་ནི་དེ་རིང་ཧན་ཆི་ནི་ཆི་ན་དགེ་རྒན་གི་ཆི་ཟེར་གི་ཟེར་ན། ཨོ་བཙག་དྲུབ་ཟེར་གོ་འདི་ཆི་ན་འུ་ཆོ་རང་གི་ཕ་ཡུལ་གི་ས་ཆ་འདི་གི་སྲོལ་རྒྱུན་གི་རིག་གནས་ཟིག་རེད་མོ། དེ་ན་འདི་ཡིན་གྱི་ན་གྲོགས་པོ་ཆུང་ཆུང་ཚང་མ་གི་ཆུང་རིས་ཟིག་གི་མཉམ་གི་སློབ་སྦྱོང་ཡེད་ཤེས་གི་འཇུག་དགོས་གི་རེད་ལ། དེ་ཧན་ཆི་ནི་ཨོ་དེ་ཧན་ཆི་ནི་ཆི་ཟེར་དགོས་གི་ཟེར་ན་ད་ང་ཚོ་ཆི་འདི་རྒྱུན་སྲུང་ར་འཕེལ་རྒྱས་གཏོང་དགོས་གི་མོ། དེ་ན་ཡིན་གྱི་ན་དེ་རིང་གི་བྱ་འགུལ་གི་ནང་ང་དགེ་རྒན་གི་འུ་ཆོ་དེ་རིང་གི་བཙག་དྲུབ་གི་འདི་གི་ཡིན་གྱི་ན་ཕན་ནུས་འདི་བཤད་རྒྱུ་ཡིན་ཨ། ད་ཨོ་ ཨོ་བཙག་དྲུབ་འདི་གི་ཕན་ནུས་ཆི་ཟིག་རེད་ཟེར་ན། ཐོག་དང་པོ་ཡིན་ན་གྲོགས་པོ་ཕན་ཚུན་བར་གི་ལག་པ་གི་འགུལ་སྐྱོད་གི་ནུས་པ་འདི་ཡང་སྐྱེད་སྲིང་བྱེད་ཐུབ་གི་རེད་ལ། ཨོ་ཁབ་དང་སྐུད་པ་གི་ལེན་ཕྱོགས་གི་ཕྱོགས་ནས་ཡིན་ན་ད་གྲོགས་པོ་ཆུང་ཆུང་ཕན་ཚུན་བར་གི་ཕྱིར་འབྲེལ་འདྲིས་གི་ནུས་པ་དང་ན། ཨོ་ཀླད་ཤུགས་གི་ནུས་པ་འདི་ཡང་སྐྱེད་སྲིང་བྱེད་ཐུབ་གི། ཕྱོགས་གཉིས་པ་ནོ་ཡིན་ན་གྲོགས་པོ་ཕན་ཚུན་བར་གི་ཕྱིར་ལག་པ་གི་མཐུན་སྦྱོར་གི་ཕྱོགས་ནས་ན་ཆོག་གི། རིག་པའི་གདིང་རྩལ་གི་ནུས་པ་འདི་ཡང་སྐྱེད་སྲིང་བྱེད་ཐུབ་གི། ད་ཕྱོགས་གསུམ་པ་མོ་ཡིན་ན་ཨུ་ཆོས་གལ་ཏེ་ཨུ་ཆོ་གོན་རྒྱུ་ལ་ཁ་གི་ཞོག་ཟིག་ཆད་སོང་ན་ཆོག་གི། གོན་རྒྱུ་ལ་ཁ་ན་རྩིད་པ་ཟིག་འཐོར་སོང་ན་ར་ཨུ་ཆོས་འདི་ཚང་མ་བཙེམ་ཐུབ་གི་རེད་ལ། དེ་གི་ཕྱོགས་ནས་ཡིན་ན་གྲོགས་པོ་ཕན་ཚུན་བར་གི་འཚོ་བའི་ནུས་ཤུགས་གི་འདི་ཡང་རག་འདུག་ཟིག་གལ་ཆེན་ཟིག་འདོད་ཐུབ་གི། དེ་ན་ཨུ་ཆོས་ད་སྔོན་མོ་གི་བྱ་འགུལ་གི་ནང་ང་ཡིན་ན་ད་ཨུ་ཆོས་ད་རང་བཟོ་གྲོགས་པོ་ཕན་ཚུན་བར་གི་རང་གི་ལས་ནོ་གི་རི་མོ་འདི་གི་བརྩམས་ཆོས་འདི་ད་རང་བཟོ་ལེགས་འགྲུབ་བྱུང་མེད་གི་མོ། དེ་ན་དེ་རིང་གི་བྱ་འགུལ་འདིའི་ནང་ང་ཡིན་ན་ད་ཨུ་ཆོས་མི་རིགས་སོ་སོ་གི་བརྩེ་སེམས་མཚོན་ནོ་གི་ད་ཨུ་ཆོས་རྩིད་པ་ཟིག་གི་ལོ་སར་ཡང་རོལ་དགོས་གི་མོ་ན། དེ་ལག་ཤེས་ཡང་ཨུ་ཆོས་བཙག་དྲུབ་འདི་འབུད་རྒྱུ་ཡེད་དགོས་གི། དེ་ན་དེ་རིང་གི་བྱ་འགུལ་ནང་ང་ཨུ་ཆོས་ཡང་བསྐྱར་ད་སྔོན་གི་བྱ་འགུལ་ནང་ང་ལེགས་འགྲུབ་བྱུང་མེད་ནོ་གི་བཙག་དྲུབ་གི་རི་མོ་འདི་ཡང་བསྐྱར་ཅིག་གསོག་རྒྱུ་ཡ། ཚང་མས་གྲ་སྒྲིག་བྱས་ཡོད་ཡོད། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ང་བྱིས་སྐྱོང་ཁང་བཞི་བ་གི་ཡིན། ངའི་མྱིང་ང་རྡོ་རྗེ་དོན་གྲུབ་ཟེར་ར། དེ་རིང་ངས་འདི་ན་བཙག་དྲུབ་བཙག་གོ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ང་བྱིས་སྐྱོང་ཁང་བཞི་བ་གི་ཡིན། ངའི་མྱིང་ང་རོལ་མྱོང་ཚོ་ཟེར་ར། ངས་དེ་རིང་བཙག་དྲུབ་བཙག་གོ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ངའི་མྱིང་ང་བུ་མོ་ལ་རེད་ཟེར་ར། དེ་རིང་ངས་འདི་ན་བཙག་དྲུབ་བཙག་གོ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ངའི་མྱིང་ང་ཐེ་ཉི་ལྷ་མོ་ཡིན། ངས་དེ་རིང་བཙག་དྲུབ་བཙག་གོ། ཡ། གྲོགས་པོ་ཆུང་ཆུང་ཚོ། དེ་ན་ཁྱེད་ཆོ་རྒྱུན་དུ་རྩམ་པ་ཟ་གི་ཡོད། དེ་ན་ཁྱེད་ཀྱིས་རྩམ་པ་ཟ་རྒྱུ་དགའ། དེ་ན་ཁྱེད་ཀྱིས་རྩམ་པ་རྫི་ཤེས། ཁྱེད་ཀྱིས་རྩམ་པ་རྫི་ཤེས་ན་ད་གཞུག་ནས་དགེ་རྒན་གིས་ཁྱེད་ཆོ་རྩམ་པ་རྫི་སྟངས་སྐོར་གི་བྱ་འགུལ་ཟིག་ཞུགས་རྒྱུ་ཡིན། ཡ་ཞ་ཡི་ཆོ་ཁྱེད་ཀྱིས་འདི་ཅིག་ལྟོས་ར། འདི་ཆི་ཟིག་ར། ནས། ཨོ་ལེ་འདི་ནས་ར། ནས་འདི་ཡི་ནང་གི་འུ་ཆོས་རྩྭ་ཆག་ར་དུམ་དུ་བླངས་བཏང་ནས་འདི་བདག་ཡེ་བཏང་ཡེ། དེ་ནས་ད་ནས་འདི་ཁྱེར་སོང་ད་ནས་འདི་ད་རྔོ་དགོ་ནི་རེད། བརྔོས་བཏང་ན་ད་ནས་ཆ་གི་ལོག་སོང་ནི་རེད། འདི་ཆི་ཟིག་རེད། ནས་ཆ། ཨོ་ལེ་འདི་ད་ནས་ཆ་ར། ནས་ཆ་ཁྱེར་སོང་ངས་ད་ལག་སྐོར་ནང་ང་བླུགས་བཏང་ངས། འདི་མྱིང་ང་ལག་སྐོར་ཟེར་ནི་ར། ལག་སྐོར་ནང་བླུགས་བཏང་ངས་དེ་ནས་སོང་ངས་གཡོན་སྐོར་རྒྱབ་ཡེ་འདི་གི་སྐོར་རེ་དེ་ན་ད་བར་ནས་ད་ཆི་ཟིག་ཐོན་གཏོང་གི། རྩམ་པ། རྩམ་པ་ཐོན་གཏོང་གི། ད་ཕྱིས་ཅིག་ཅིག་ཟ་དགོ་ནི་འདི་ཆི་ཟིག་རེད་དྲ། རྩམ་པ། ཨོ་ལེ་དེ་ན་ད་ད་ཕྱིས་ཅིག་ཟ་དགོ་ནོ་གི་རྩམ་པ་འདི་ད་འདི་གི་ཡོང་ནི་རེད། ཡ་ཅིག་གི་ཚོད་ལྟ་ཟིག་བྱས་ན། ཡ་རིག་ཆགས་སྒྲོལ་མ་ཧ། རིག་ཆགས་སྒྲོལ་མ་གཉིས་ཆ་གི་སྐོར་གོ། ཡ། ཡ་ཅིག་སྐོར་ཨ། དགེ་རྒན་ནས་ཆ་ཟིག་ཡ་དང་། ཡ། ཡ་ད་སང་གཞན་པ་ཟིག་ཡོང་ཨ། ད་སང་སང་གི། ཡ་རྡོ་རྗེ་སྲས་མོ་ཧ། ས་ཕྱི་ནར་ཧོན། ཡ་ཞ་ཡི་ཆོ་གོང་ནས་ཁྱེད་ད་སོ་མ་འདི་ནས་ལག་སྐོར་སྐོར་རེ་རྩམ་པ་འཐག་གི། དེ་ནས་ཁྱེད་ཆོ་རྩམ་པ་ཞི་ནས་དེ་འདིར་རྩམ་པ་ཨེ་ཞིམ་ཨེ་ཞིམ་གི། ཞིམ་གི། དེ་ན་ཁྱེད་ཀྱིས་རྩམ་པ་རྫི་ཤེས་གི། ཤེས་གི། དེ་ན་ཁྱེད་ཀྱིས་རྒྱུན་དུ་རྩམ་པ་རྫི་དགོ་རེ་སྐྱུ་ཡི་དུམ་དེ་ཉན་ནི་མ་རེད་གོ། ཟ་མ་ར་དུམ་དེ་འཕྲོ་བརླག་ཉན་ནི་མ་རེད་ཨ། དེ་ན་ད་ཁྱེད་ཆོ་ཤེས་གི་ངར་གི་ཨ། མཚམས་འདི་ནས་འུ་ཆོ་འཛིན་གྲྭ་གི་གྲོགས་པོ་ཆུང་ཆུང་ཟླ་ནོར་གིས་འུ་ཆོ་གནའ་གཏམ་ཟིག་བཤད་རྒྱུར་ཁྱེད་ཉན་ན་འདོད་གི། ཡ་དེ་ན་ཚང་མས་དགའ་བསུ་ཟིག་བྱེད་དང་། གྲོགས་པོ་ཆུང་ཆུང་ཚོ་ཁྱེད་ཆོ་བདེ་མོ་ཡིན་ན། ངའི་མྱིང་ང་ཟླ་བ་ནོར་ཟེར། དེ་རིང་ངས་ཁྱེད་ཆོ་གནའ་གཏམ་བཤད། གནའ་གཏམ་གི་ཁ་བྱང་ཨ་མ་མ་མོ་ཟེར། གནའ་གནའ་ཟིག་ད་ཨ་མ་མ་མོ་ཁྱོ་གཉིས་ཁྱེར་ད་ལྷ་ས་མཇལ་གི་འགྱོ་ནི་རེད། མཇལ་འགྱོ་ལམ་ནས་ཨ་ཁུ་སྤྱང་ཀི་ཟིག་ཐུག་དང་། ཨ་ཁུ་སྤྱང་ཀི་ནི་གི་ཨ་མ་མ་མོ་རིག་ད་ཁ་བཟང་ད་ཨ་མ་མ་མོ་ལ་ཀ་རྒྱུ་དང་། དེ་ནས་ཨ་མ་མ་མོ་སྐྲག་གི་ཧེ་དེ་རེད་ར། ཨ་ཁུ་སྤྱང་ཀི་ལེ་ལེ། ཨ་ཁུ་སྤྱང་ཀི་ལེ་ལེ། ཆང་བཏང་རུ་མ་ཟ། ང་ཡི་ཁྱོ་གཉིས་འདི་ལྷ་ས་འགྱོ་བ་དང་བྱ་ཡོང་ང་ད་ཆང་སུ་ཡིན། དེ་ནས་ཨ་ཁུ་སྤྱང་ཀི་འདང་རྒྱབ་འདི་གཅིག་བསྡད་གི་འདུག་རེད། ཡ་དེ་ན་ཁྱོད་བཟང་ང་ཁྱོ་གཉིས་འདི་ལྷ་ས་ཤོག་ཨ་དང་ང་བྱ་ར་ཤོག་ཨ་དང་ང་ཁྱོད་ཟ་རྒྱུ་ཡིན། དེ་ནས་ཨ་མ་མ་མོ་ཁྱོ་གཉིས་ལྷ་ས་བཞག་དང་བྱ་ར་ཡོང་གོ་ད་ཧེ་དེ་ར་ཧུ་ཧུ་བཟང་། དེ་ནས་ཡོང་གོ་ལམ་ནས་ཨ་ཁུ་སྤྱང་ཀི་ཐུག་དང་། ཨ་ཁུ་སྤྱང་ཀི་ཨ་མ་མ་མོ་རིག་ད་ཁ་བཟང་ཡ་ཨ་མ་མ་མོ་ལ་ཀ་རྒྱུ་དང་། དེ་ནས་ཨ་མ་མ་མོ་གིས་ཨ་ཁུ་སྤྱང་ཀི་ལེ་ལེ། ཨ་ཁུ་སྤྱང་ཀི་ལེ་ལེ། ཆང་བཏང་རུ་མ་ཟ། ང་འགྱོ་ཧོང་ལ་ཀི་འདུམ་འཇོག་ར་ནང་དུ་གཙང་མ་བྱེད་དང་ཆང་སོ་དང་གི་ཁ་ཕྱེ་ནི་ཟིན། དེ་ནས་ཨ་ཁུ་སྤྱང་ཀི་འདང་རྒྱབ་པས། ཡ་དེ་ན་ཁྱོད་བཟང་ང་ཧོང་ར་ནང་དུ་གཙང་མ་བྱེད་དང་ང་དཔའ་དང་ཁྱོད་ཟ་རྒྱུ་ཡིན། དེ་ནས་ཨ་མ་མ་མོ་ཧོང་ར་ནང་དུ་བྱེད་རེ་ར་ཧེ་ད་བས་ཧུ་རེད། དེ་ནས་རི་མགོ་ཟིག་ནས་རི་བོང་ཆུང་ཆུང་ཟིག་གི་རི་སོང་། རི་བོང་ཆུང་ཆུང་གིས་ཨ་མ་མ་མོ། ཨ་མ་མ་མོ། ཁྱོད་སྲབ་གི་འདི་ཆི་ཟིག་རེད་ཟེར་ནས། དེ་ནས་ཨ་མ་མ་མོ་གིས་ཨ་ཁུ་རི་བོང་། ཨ་ཁུ་རི་བོང་། ངའི་སྲབ་གི་འདི་སྤྱང་རྒན་ཟིག་རེད་ཟེར་ནས། དེ་ནས་རི་བོང་གིས་ཨ་མ་མ་མོ། ཨ་མ་མ་མོ། ཁྱོད་མ་སྐྲག་ར། ངའི་ཨ་ཕ་གིས་སྤྱང་ཀི་རྒྱབ་འོག་པ་གི་ང་ལ་བཟོ་གོ་རྡོ་བྲལ་ད་ང་འདི་བཟུང་གི་ཡོང་ཟེར་ནས། དེ་ནས་ཨ་ཁུ་སྤྱང་ཀི་ཨ་མ་མ་མོ། ཀ་དོག་གང་གི་ཆི་ཟིག་ཟེར་གོ་ནི་ཟེར་ནས། དེ་ནས་ཨ་མ་མ་མོ་གིས་ཡོད་ཅིག་གོ་ཨ་ཁུ་སྤྱང་ཀི་བཤད་དང་། ཨ་ཁུ་སྤྱང་ཀི་དྲི་བ་བཙལ་སོང་ནི་རེད། དེ་ད་ཨ་མ་མ་མོ་ལངས་ཟིག་ལངས་ཨ་ད་ཡོད་སོང་། ལ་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 ད་གྲོགས་པོ་ཆུང་ཆུང་ཚོ་ངའི་གནའ་གཏམ་བཤད་ཚར་སོང་། ཡ་བཤད་ཆོག་ད་སོ་མ་ཁོང་ནས་ཟླ་ནོར་གི་གནའ་གཏམ་བཤད་ནོ་ཨེ་ཡག་གི། དེ་ན་གནའ་གཏམ་འདི་ཡང་ན་རི་དྭགས་དོ་ཀི་ར། རི་དྭགས་གསུམ་ཁོ་གང་གང་རེད། ཨ་མ་མ་མོ། སྤྱང་ཁུ། རི་བོང་དུ་ཆུ་གསུམ་ཁོ་རེད། ད་ཆི་ནན་ཏན་མདོག་ཅིག་ཉན་ཁོ་ཆུ་ངོ་མ་ཅིག་ངར་ག་ཨ། དེ་ན་མཚམས་འདི་ནས་འུ་ཆོ་འཛིན་གྲྭ་གི་གྲོགས་པོ་ཆུང་ཆུང་སྐོར་ཟིག་གི་ཡང་གླུ་ཟིག་གི་ལྟ་ཡི་ཅི་ཟེར་གོ་གི། ཚང་མས་དགའ་བསུ་ཟིག་ན་ཆི་མོ་ཟིག་རེད། ཨོ་ཡེ། ཀོ་ལག་ཡ་ལོང་། ཀོ་ལག་ཡ་ལོང་། ང་ལྟ་བཟོ་ར་ཏོ་རེ་མགོ་ཀོ་ལག་ཡ་ལོང་། ཀོ་ལག་ཡ་ལོང་། ཐོ་རེ་ལྟ་བཟོ་མི་ཆོག་གི་མགོ་ཀོ་ལག་ཡ་ལོང་། ཀོ་ལག་ལོང་། མི་ཆོག་ག་ར་ཅིག་རྒྱ་མགོ་ཀོ་ལག་ཡ་ལོང་། ཀོ་ལག་ཡ་ལོང་། ཨོ་ཡེ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ན་ད་བཟོ་ཅ་ཤ་ཙི་མགོ་ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ཤ་ཙི་ད་ཙ་མི་ཆོག་གི་མགོ་ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། མི་ཆོག་ན་ལ་ཕན་ཚུན་ཡིན་མགོ་ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ཨོ་ཡེ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། རྟ་རྒྱུག་ན་རྔ་མོང་གདོང་གི་རྒྱུག་གོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། བ་ཆར་རྟ་ཅན་གོ་སེ་ར་རྟ་བ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། གླུ་ལེན་ན་ཁྲོམ་ཆེན་རྒྱབ་ནས་ལེན་གོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། གླུ་སྲིད་པ་ཅན་གོ་སེ་ར་རྟ་བ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ཏོང་ལོ་ལོ་ཡ་རི་ལེན་གོ་ཤིང་ཨ་ཡང་སེ་ར་ཏོང་ལོ་ལོ། གླུ་ཟིག་ལེན་གོ་རི་མཐོན་པོ་སྒང་ནས་ཏོང་ལོ་ལོ། སོང་ཟིག་གོ་རི་མཐོ་གི་ཟིག་ཏོང་ལོ་ལོ། ལང་ནི་མི་གོ་ལ་དགའ་ཟིག་ཏོང་ལོ་ལོ་འདི་ཡིན་གོ། ཨོ་ཡེ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། འབྲུག་སུམ་སུམ་མ་ཞོག་དགུང་ནས་བཞག་གོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ཆུ་སུ་མ་མ་གི་དེ་འདྲི་རོ་བོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ལོ་སུམ་སུམ་ཁྲོམ་པའི་ཅང་ངི་ལོང་གོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། ནོར་རྫ་རྩི་གི་དེ་འདྲི་རོ་བོ། ཀོ་ལོང་ཡ་ལོང་། ཀོ་ལོང་ཡ་ལོང་། གངས་རི་ཡ། གངས་རི་མཐོ་ཞིང་བརྗིད། རྩྭ་ཐང་ཡ། རྩྭ་ཐང་ཡངས་ཤིང་རྒྱས། གངས་རི་ཡ། གངས་རི་མཐོ་ཞིང་བརྗིད། རྩྭ་ཐང་ཡ། རྩྭ་ཐང་ཡངས་ཤིང་རྒྱས། འདི་ནི་ང་ཚོའི་ཕ་ཡུལ་ཏེ། ཕ་ཡུལ་གངས་ལྗོངས་ཕྱུག་མོ་ཡིན། གངས་ལྗོངས་ཕྱུག་མོ་ཡིན། རེད། ན་ཆུང་གྲོགས་པོ་ཚོ། ཀོས་ནན་རྫོང་ལ་མཚོན་རྒྱུ་ན་མང་སྟོད་འབྲོག་གི་ས་དང་མང་སྨད་རོང་གི་ས། སོ་སོར་ཆུ་བོ་གཅིག་གི་མགོ་རྔ་བྱས་ནས་འཚོ་བའི་གོམས་སྲོལ་ཁྱད་པར་བ་རེ་ཆགས་ཡོད་ལ། ནང་སྒོས་སུ་གཙག་དྲུབ་སྒྱུ་རྩལ་རིག་གནས་དར་སྤེལ་དང་རྒྱུན་འཛིན་ལ་དམིགས་གཏད་བཏང་ངས། བྱིས་སྐྱོང་ཁང་བཞི་བ་གིས་འདིའི་ཕྱོགས་ཀྱི་ཤེས་བྱ་རེ་ཟུང་ངོ་སྤྲོད་བྱེད་བཞིན་ཡོད་པའི་ཞོར་དུ། གནའ་དེང་སློབ་གསོའི་འདུ་ཤེས་ཀྱི་བྱེད་ཐབས་སྣ་ཚོགས་གཞི་གཅིག་ཏུ་སྦྲེལ་ནས་སྤེལ་བཞིན་ཡོད་པ་འདི་ཧ་ཅང་གི་གལ་ཆེ་བ་ཞིག་རེད། ཡ། ན་ཆུང་གྲོགས་པོ་ཚོ། དེ་ན་དུས་ཚོད་ཀྱི་དབང་གིས་ད་ཐེངས་ཀྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ། གནས་སྐབས་སུ་བདེ་མོ།